ཚོས་བྱང་ཆུབ་ཀྱི་སེམས་རིན་པོ་ཆེ་སྐྱེ་ཚུལ་འདི་ལ་ང་ཚོས་མདོར་བསྡུས་ཀྱིས་ཞུས་ན། མཉམ་མེད་ཇོ་བོ་ཆེན་པོ་ནས་བརྒྱུད་པའི་རྒྱུ་འབྲས་མན་ངག་བདུན་གྱི་སེམས་བསྐྱེད་ཚུལ། རྒྱལ་སྲས་ཆེན་པོ་ཞི་བ་ལྷ་ནས་མར་བརྒྱུད་པའི་བདག་གཞན་མཉམ་བརྗེའི་སེམས་བསྐྱེད་ཚུལ་གཉིས་ཡོང་གི་ཡོད་རེད། ཡིན་ན་ཡང་བྱང་ཆུབ་ཀྱི་སེམས་རིན་པོ་ཆེ་རྒྱུད་ལ་སྐྱེས་པ་ལ་གཙོ་ཆེ་ཆུང་ཞིག་རེད་མ་གཏོགས་པའི་བློ་གཉིས་ཀ་སྦྱང་དགོས་ཀྱི་ཡོད་རེད། ཡིན་ན་ཡང་གཙོ་ཆེ་ཆུང་གི་བསམ་བློ་བཏང་ན་དབང་པོ་རྟུལ་བ་ཅིག་ཡིན་པ་ཡིན་ན། བདག་གཞན་ག་ས་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་སེམས་བསྐྱེད་ཚུལ་ལ་བློ་སྦྱངས་ན་ཡག་ག་ཡིན་པ་རེད། དབང་པོ་རྣོན་པོ་ཅིག་ཡིན་ན་ཨ་ནི་བདག་གཞན་མཉམ་བརྗེའི་སྒོ་ནས་སེམས་བསྐྱེད་ཚུལ་ལ་བློ་སྦྱངས་པ་ཡིན་ན་ཡག་ག་ཡིན་པ་རེད། གང་ལྟར། རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་སེམས་བསྐྱེད་ན་བདག་གཞན་མཉམ་བརྗེ་ཚང་དགོས་ཀྱི་རེད། བདག་གཞན་མཉམ་བརྗེའི་སྒོ་ནས་སེམས་བསྐྱེད་ན་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་སེམས་བསྐྱེད་དེ་ཚང་དགོས་ཀྱི་རེད། འོ་འདུག་སེ་ཡིན་པ་རེད། ང་ཚོས་རྒྱུ་འབྲས་མན་ངག་བདུན་ཟེར་ཡོང་དུས་གོང་ལ། མར་ཤེས། དྲིན་དྲན། དྲིན་གཟོ། ཡིད་འོང་གི་བྱམས་པ། སྙིང་རྗེ། ལྷག་བསམ། སེམས་བསྐྱེད། རྒྱུའི་མན་ངག་དྲུག་འབྲས་བུའི་མན་ངག་བདུན། ལ་ས་འབྲས་བུའི་མན་ངག་གཅིག་གི་བདུན། འདུག་སེ་རེད། རྒྱུའི་མན་ངག་དྲུག་གི་ནང་ནས་དང་པོ་གཙོ་ཆེ་ཤོས་དེ་མར་ཤེས་པ་དེ་རེད། མར་ཤེས་ཟེར་དུས། ཤིན་ཏུ་ནས་གལ་ཆེ་བ་དེ་མར་ཤེས་དེ་བྱུང་ན། དྲིན་དྲན་དེ་ཡོང་གི་རེད། དྲིན་དྲན་དེ་ཡོང་ན་དྲིན་གཟོ་དེ་ཡོང་གི་རེད། དྲིན་གཟོ་དེ་ཡོང་ན་ཡིད་འོང་གི་བྱམས་པ་ཡང་ཡོང་ཆོག་ཆོག་རེད། ཡིད་འོང་གི་བྱམས་པ་སླེབས་སོང་ན་སྙིང་རྗེ་སླེབས་སླེབས་པ་རེད། སྙིང་རྗེ་ཡང་གོང་འཕེལ་དུ་གཏོང་ན་ལྷག་བསམ་སླེབས་སླེབས་པ་རེད། དེའི་མཇུག་འབྲས་ལ་ཡང་བྱང་ཆུབ་ཀྱི་སེམས་མི་ཡོང་ཐབས་མེད་པ་རེད། ད་རྒྱུ་སྔ་མ་སྔ་མ་སྔོན་དུ་སོང་ན་འབྲས་བུ་ཕྱི་མ་ཕྱི་མ་ཡོང་གི་རེད། ང་ཚོས་མར་ཤེས་དེ་ལ་བསམ་བློ་ཅིག་བཏང་དང་། དང་པོ་ང་ཚོས་ཚེ་འདིའི་མ་ལ་བསམ་བློ་བཏང་། ཚེ་འདིའི་མ་གི་རེད་བ་ཡ། རང་ལ་ཡ་བདེ་བ་ག་འདྲས་ཅིག་བསྐྱངས་ཡོད། རང་ཉིད་རང་མགོ་མི་ཐོན་མཁན་ཅིག་ཐ་ན་གཡང་ལ་ཡན་ཆད་མཆོང་འགྲོ་མཁན་ཅིག་བཙོག་པ་ཡན་ཆད་ཟ་འགྲོ་མཁན་ཅིག་ཉི་མ་རེ་རེ་ལ་ཡ་རང་རང་གི་སྲོག་མགོ་མི་ཐོན་མཁན་ཅིག་དེ། ཕ་མ་གཉིས་ཀྱིས་གྲོགས་བྱས་ཀྱིས་ཉི་མ་རེ་རེ་ལ་སྲོག་མགོ་བརྒྱ་བརྒྱ་བཏོན་ཡོད་རེད་ད། གཅིག་རེད། གཉིས་ནི། སྣབས་ཁ་གིས་ཕྱིས། བཙོག་པ་ལག་པས་ཕྱིས། བཙོག་མེད་ད། དེ་ཉི་མ་རེ་རེ་བཞིན་དུ་ལ་དངོས་གནས་དྲང་གནས་དཔེ་ཅིག་ག་རེ་ཟེར་དགོས་རེད་ད། དེའི་གི་བདེ་བ། དེའི་སྡུག་བསྔལ་མི་ཡོང་བའི་ཐབས། དཔེར་ན་ང་རང་ཚོ་ས་ཡོམ་བརྒྱབ་པ་དེ་འདྲའི་གི་སྐབས་ལ་གཏོང་དུས་ཧང་སང་ཡ་དེ་འདྲའི་སྐབས་ག་ལ་འདུག་སྔས་མ་ཨ་ནི་ས་ཡོམ་ཆེན་པོ་ཅིག་བརྒྱབ་པའི་སྐབས་ལ་ཡ་པར་བརྡབ་ཅིག་དེང་སང་ལ་ལྟོས་པ་ཡོད་ཀྱི་རེད་ལ་སྔས་མ་ནས་ཡོད། བོད་ཀྱི་ས་ཡོམ་བརྒྱབ་ཆུ་ལོག་བརྒྱབ་པའི་སྐབས་ལ་ཡ་ཨ་མ་དེ་འདྲའི་གི་རང་ཉིད་ག་པར་སོང་ན་ཡ་ག་པར་བརྡབ་འགྲོ་གི་ཡོད་ན་བརྡབ་བཅུག་ནས་ཨ་ནི་སྤུ་གུ་དེ་འདུག་སེ་ནས་བསྐྱངས་སྡོད་དུས་གོང་ལ་ཨ་མ་ཤི་སྤུ་གུ་ལྷག་བསྡད་པ་དེ་འདྲ་ཡོད་རེད། དེ་འདྲའི་གི་བསམ་བློ་བཏང་ཡོང་དུས་ང་རང་ཚོ་ཚེ་འདིའི་མ་གི་ཨ་ནི་སྤུ་གུ་ལ་བྱམས་སྐྱོང་བྱེད་ཡ་གི་བྱམས་སྐྱོང་དེ་དག་ཧ་ཅང་གི་ཚད་མེད་པ་བཤད་མི་ཤེས་པ་ཅིག་རེད། དེ་ང་ཚོ་ཚང་མས་ཤེས་ཀྱི་རེད། 抖音。